གསར་པ་ལ་བཀྲ་ཤིས་བདེ་ལེགས། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དབང་དུ་བཏང་བའི་ཐོག་ནས་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། གཙོ་བོ་བོད་ནང་ལ་ཡོད་པའི་གཞིས་ལུས་མི་མང་རྣམ་པ། འདི་ནས་རྒྱ་གར་དང་རྒྱལ་སྤྱི་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚང་མ་ལ། བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོ་ལ་ཨ་ནི་ངས་བཀའ་ཤག་གི་ཚབ་བྱས་བྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ལོའི་ལོ་གསར་པ་ནང་ལ་རྣམ་པ་ཚང་མ་ལ་འཕྲོད་བསྟེན་རེད། སྐུ་ཁམས་རེད། བཟང་པོ་ཡོང་བ་ཤོག་ཅེས་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ནང་མི་སྤྱི་ཚོགས་ཡོངས་ཡར་རྒྱས་གོང་འཕེལ་འགྲོ་བ་ཤོག་ཅེས་སྨོན་འདུན་ཞུ་ཡ་གཅིག་འདི་ཡིན། འདི་ནས་ད་བོད་ནང་ལ་བོད་མི་གི་གནས་སྟངས་ཐོག་ཆ་བཞག་པ་ཡིན་པ་ཡིན་ན། ད་བཀྲ་ཤིས་དབང་ཕྱུག་ལགས་ཉེ་ཆར་གློད་གྲོལ་བཏང་བ་རེད། དེ་ཡིན་ན་ཡང་ཁོ་རང་དང་པོ་རང་ནས་ལོ་5་རིང་ག་ལ་ཨ་ནི་བཙོན་བཟུང་བྱེད་ཡ་ཁོ་རང་ཁྲིམས་དང་འགལ་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཉེ་ཆར་རང་ནི་ལོ་19་བྱེད་མཁན་བསྟན་འཛིན་ཉི་མ་ལགས་ཀྱི་གནས་སྟངས་ཐོག་ཆ་བཞག་པ་ཡིན་ན་ཡང་ཉེས་རྡུང་རང་བཏང་བྱས་བཀྲོངས་འདུག་བ། དེ་སོང་ཙང་བོད་ཀྱི་ནང་གི་གནས་སྟངས་འདི་ད་ལྟ་ཡིན་ན་ཡང་ཛ་དྲག་གནས་བསྡད་ཤག་དམིགས་བསལ་ཨ་རི་ནས་བོད་དོན་རྒྱབ་སྐྱོར་དང་ཨ་ནི་སྲིད་ཇུས་འདི་ཨ་ནི་ཁྲིམས་ཆགས་པའི་རྗེས་སུ་བོད་ནང་ལ་ཛ་དྲག་རུ་དམ་རུ་བཏང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་གང་ལ་ཟེར་ན་ད་སྲིད་ཇུས་འདི་ནང་ལ་ཨ་ནི་བོད་དོན་ལ་ཆབ་སྲིད་ཐོག་ནས་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། དེའི་ཐོག་ལ་ཨ་ནི་ཆོས་དད་རང་དབང་དང་ཡང་སྲིད་ཁོར་ཡུག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་མང་གཙོ། དམིགས་བསལ་བོད་མི་སྒྲིག་འཛུགས་ངོས་འཛིན་གནང་ཡ་དང་ཨ་ནི་སྲིད་སྐྱོང་ལ་ཡིན་པའི་ནས་ངོས་ལེན་གནང་ཡ་འདི་གས་འདི་ད་ཁོ་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཙང་བོད་ནང་ལ་དམ་དྲག་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་སོང་ཙང་ཨ་ནི་ལོ་གསར་པ་འདི་ནང་ལ་ང་ཚང་མས་ཀྱི་དམ་བཅའ་ལེན་ཡ་དེ་ཨ་ནི་བོད་ནང་གི་བོད་མི་གི་མངོན་འདོད་མ་འགྲུབ་བར་དུ། རེད་བ། ང་ཚོ་ཚང་མས་ཀྱི་ལས་འགུལ་སྤེལ་གྱི་ཡིན། གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡིན་བྱས་བྱས་ཨ་ནི་ཁས་ལེན་བྱས་བྱས་ཨ་ནི་དགོངས་པ་བཞེས་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་ནས་ད་ནད་ཡམས་འདི་འཛམ་གླིང་ཡོངས་ལ་ཁྱབ་བསྡད་ཡོད་རེད། ད་ཉེ་བའི་ཆ་ནས་ད་ཁབ་ཐོན་ཙང་ཨ་ནི་ཉུང་རུ་འགྲོ་གི་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཡང་ནད་ཡམས་ཛ་དྲག་གི་ཉེན་ཁ་ཆེ་ཡ་ཅིག་དབྱིན་ཇི་ལུང་པ་རེད། སའུ་ཐ་ཨ་ཧྥི་རི་ཀ་རེད། ཨ་ནི་བྷར་ཛིལ་ནས་ཐོན་ཡོང་དུས་སྐབས་ལ་ཨ་ནི་ཡང་ཁོ་ནད་ཡམས་ཀྱི་གནས་སྟངས་འདི་ཛ་དྲག་རུ་འགྲོ་ཤག་མ་ཚད་ཨ་ནི་ཨ་རི་དང་ནུབ་ཕྱོགས་ལྟ་བུ་ཡིན་པ་ཡིན་ན་ནིའུ་ཡར་དང་ཁྲིས་མཱས་ལ་འདུ་འཛོམས་ཆེན་པོ་བྱས་པ་ལ་བརྟེན་ནས་ནད་ཡམས་ཁྱབ་ཡ། རྒྱ་གར་ལ་ཡིན་པ་ཡིན་ན་དི་ཝཱ་ལི་རྗེས་ལ་ནད་ཡམས་ཤུགས་ཆེ་རུ་ཁྱབ་ཡ་གི་གནས་སྟངས་ཆགས་ཡོད་དུས་སྒང་ལ་ང་ཚོས་ད་ལོ་གསར་པ་རེད། འདུ་འཛོམས་བྱེད་ཀྱི་ཡོད་རེད། བྱེད་དགོས་གལ་རེད། དེ་ཡིན་ན་ཡང་འདུ་འཛོམས་མང་དྲགས་ན་ནད་ཡམས་ཁྱབ་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་རེད་ཅེས་ཞུ་ཡ། ཉེ་ཆར་ཨ་ནི་མཁས་པ་གཅིག་གིས་གསལ་པོ་ཞེ་དྲག་གསུངས་ཤག་ནད་ཡམས་ཁྱབ་དགོས་དོན་གཙོ་བོ་དོན་ཚན་གསུམ་འདུག་གཅིག་དེ་ད་ང་ནང་མི་སྤུན་ཀྱག་མཉམ་དུ་འཛོམས་བསྡད་ཡོད། འདི་སོང་ཙང་སྣང་དག་ཡོང་གི་མ་རེད་བྱས་བྱས་ཁ་རས་མ་མཆོད་ཡ་གཅིག་ད་ངའི་ཁོ་རང་གྲོགས་པོ་འཆམ་པོ་ཞེ་པོ་ཅིག་ཡིན། གྲོགས་མོ་འཆམ་པོ་ཞེ་པོ་ཅིག་ཡིན། ད་ཁ་རས་མ་གོན་བྱས་ང་གཉིས་འཛོམས་ན་འགྲིག་གི་རེད་བྱས་བྱས་ཡང་ལྷོད་ཡངས་འགྲོ་བའི་གཉིས། གསུམ་པ་འདི་ད་ང་ལས་རོགས་རེད། དེ་སོང་ཙང་ད་ང་ཚོ་ཉིན་ལྟར་རེ་བཞིན་ཐུག་གི་ཡོད་ཙང་ཡང་ལྷོད་ཡངས་བཏང་བྱས་ཁ་རས་མ་གོན་ཐག་རིང་མ་བསྟེན་བྱས་པ་ལ་བརྟེན་ནས་ནད་ཡམས་ཁྱབ་ཆེ་ཤོས་རྒྱུ་མཚན་འདི་རེད་ཟེར་གི་འདུག་བ། དེ་སོང་ཙང་ད་ལོ་གསར་ལ་འདུ་འཛོམས་བྱེད་པའི་སྐབས་ལ་ནང་མི་སྤུན་ཀྱག་རེད། གྲོགས་པོ་གྲོགས་མོ་རེད། ཨ་ནི་ལས་རོགས་འཛོམས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོང་གི་ཡོད་དུས་སྒང་ལ་ནད་ཡམས་ཁྱབ་ཡས་ཀྱི་ཉེན་ཁ་འཇིགས་པོ་ཞེ་པོ་ཡོད་རེད། དེ་སོང་ཚང་མས་སྤྱང་གྲུང་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་བྱས་བྱས་འབོད་སྐུལ་ནན་ཏན་ཞུ་ཡས་གཅིག་འདི་ཡིན། དེ་ནས་ད་ག་ཟེར་དགོས་རེད། ཉེ་ཆར་རང་ཨ་ནི་འོས་བསྡུ་ལྷན་ཁང་ནས་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གྲུབ་འབྲས་འདི་གསལ་བསྒྲགས་གནང་ཚར་བ་རེད། འདི་སོང་ཙང་ཚང་མས་ཀྱིས་ཨ་ནི་ཆ་ཤས་ལེན་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། ཨ་ནི་སྔོན་འགྲོ་ནང་ལ་ཕལ་ཆེར་76%་77་ཅིག་གིས་ཆ་ཤས་ལེན་ཡོད་ས་རེད། དངོས་གཞི་ལ་བརྒྱ་ཆ་80་གྱ་གྲངས་ལྷག་གིས་ལེན་གྱི་ཨ་ནི་ངས་རེ་བ་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡིན་ནའི་ཆ་ཤས་ལེན་པའི་སྐབས་ལ། ཆོལ་ཁ་དང་ཆོས་བརྒྱུད་ཀྱི་ཕྱོགས་ཞེན་དང་དབྱེ་འབྱེད་མེད་པའི་ཐོག་ནས་བོད་སྤྱི་པ་ལ་ཕན་ཡ་དོན་དག་ལ། རྡོག་རྩ་གཅིག་སྒྲིལ་ལ་ཕན་ཡ་དོན་དག་ལ། མཐུན་སྒྲིལ་ལ་ཕན་ཡ་དོན་དག་ལ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་ནང་གི་བོད་མི་གི་མངོན་འདོད་སྒྲུབ་ཡ་ཆེད་དུ་སུས་དཀའ་ལས་རྒྱག་གི་རེད། འདི་གའི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་འོས་འཕེན་རོགས་གནང་ཞེས་བྱས་ད་ངས་འབོད་སྐུལ་ཞུ་ཡ་ཡིན། གང་ཟེར་ན་གོང་ས་མཆོག་གསོལ་རས་གནང་བཞག་མང་གཙོ་འདི་འཛམ་གླིང་ལ་ངོམས་སུ་ཆོག་པ་ཅིག་ཡོད་རེད། འདི་ང་ཚོའི་གི་ གང་མང་ཆ་ཤས་ལེན་པའི་ཐོག་ནས་ཨ་ནི་སྔར་ལས་ལྷག་ཡག་ག་བྱུང་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དགའ་སྤོབས་ཆེན་པོ་བྱེད་ཡག་གི་གནས་སྟངས་ཆགས་ཀྱི་རེད་ཅེས་བྱས་ཞུ་ཡ་གཙོ་བོ་འདི་ཡིན། འདི་སོང་ཙང་ཨ་ནི་ད་ལོའི་ལོ་གསར་པ་འདི་ནང་ལ་ཨ་ནི་རྣམ་པ་ཚང་མ་ཨ་ནི་སྤྲོ་བོ་ཡོང་བའི་གི་རེ་བ་ཞུ་གི་ཡོད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་ཡང་རྣམ་པ་ཚང་མས་གི་གཟབ་གཟབ་གནང་རོགས་གནང་། ཨ་ནི་གོང་འཕེལ་འགྲོ་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་དམིགས་བསལ་ཨ་ནི་བོད་ཀྱི་རྩ་དོན་དེ་ཨ་ནི་ད་ལོའི་ལོ་ལ་ཨ་ནི་ག་ཟེར་དགོས་རེད། ཡར་རྒྱས་ཆེན་པོ་འགྲོ་བའི་ཐོག་ནས་རེད་ད། ཨ་ནི་བོད་ནང་གི་བོད་མི་གི་མངོན་འདོད་དེ་འགྲུབ་པར་ཤོག་འགྲུབ་ཡག་ཆེད་དུ་ལོ་གསར་པ་གི་དམ་བཅའ་དེ་ག་རེ་ལེན་དགོས་འདུག་ཞུ་ན། ང་ཚང་མས་ལས་འགུལ་སྤེལ་གྱི་ཡིན། བོད་ནང་གི་ཛ་དྲག་པའི་གནས་སྟངས་དེ་འཛམ་གླིང་ཡོངས་ལ་ཧ་གོ་ཐུབ་པ་བྱེད་ཀྱི་ཡིན། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ལེན་ཐུབ་པ་བྱེད་ཀྱི་ཡིན། འདི་ལེན་པ་ཡིན་ན་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཐུབ་ཀྱི་རེད་བསམ་པའི་གི་ཨ་ནི་ཚང་མས་ཀྱི་ཁས་ལེན་དང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། མཐའ་དོན་གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་མཉམ་འཛོམས་གང་མགྱོགས་ཡོང་བའི་གི་རེ་བ་ཞུ་གི་ཡོད། སྨོན་འདུན་ཞུ་གི་ཡོད། ལོ་གསར་པ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།